ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་23ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་གའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡི་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་གའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་21ཉིན་སོགས་ལ་ད་ལྟ་སུའུ་ཙི་ལན་ནང་ལ་ཨ་ནི་ཨ་རི་དེར་ད་ཅིག་སྐུ་ཚབ་དང་ད་ལྟ་ཨི་རན་སྐུ་ཚབ་གཉིས་ཀ་ལ་ད་ཅིག་ད་ཐུག་འཕྲད་ཅིག་བྱས་རྗེས་ཨ་ནི་ཁོ་གཉིས་དེར་ད་ཅིག་དཀའ་རྙོག་སྐོར་ལ་ཨ་ནི་གྲོས་བསྡུར་ཅིག་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་གྲོས་བསྡུར་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཨ་ནི་ཨ་རིའི་སྐུ་ཚབ་དང་ད་ལྟ་ག་ཟེར་དེ་ཨི་རན་སྐུ་ཚབ་གཉིས་བར་ལ་ད་གྲོས་བསྡུར་སོགས་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཁས་ལེན་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨི་རན་གའོ་ད་ཅིག་སྣུམ་སུ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ག་ལ་གང་འཚམ་ཅིག་བཏང་རོགས། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ཨི་རན་གྱི་དེར་ད་ཅིག་པེ་ཤག་ཡིན་ན་རེམ་གའོ་ད་རྒྱུ་ནོར་སུ་ལ་ག་ལ་གང་འཚམ་ཅིག་གཞུང་བཞེས་བཏང་རོགས། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་པེ་ཤག་དང་རྒྱུ་ནོར་གཞུང་བཞེས་བཏང་རན་དེའི་མཉམ་དུ་ད་སྣུམ་ལ་གའོ་ད་དཔལ་འབྱོར་ཉེས་པ་བཏང་སོང་ལ་ནི་ཨ་རིའི་ངོས་ནས་ད་གང་ལྟར་བས་ཁས་ལེན་ག་རེ་བྱས་ལབ་ན། ད་དེ་དང་པོ་དེ་ལ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་དེ་འདྲའི་གང་ལྟར་ཉི་མ་60འགྲོ་ཅིག་ཡོད། ད་དེ་གང་ལྟར་ཉི་མ་60རིང་ལ་ཨ་ནི་ཨི་རན་གྱི་སྣུམ་དེ་ཚོ་ད་ཅིག་རྒྱལ་སྤྱིའི་ཁྲོམ་ར་ནང་ཚོང་ཆོག་པའི་དེ་འདྲའི་གང་ལྟར་ཆོག་མཆན་ཅིག་ད་ལྟ་ཨ་རི་གིས་སྤྲད་དང་རྡོག་རྡོག་བཤད་ན་ཨ་ནི་ཨ་རི་ངོས་ནས་ད་ལྟ་ཨི་རན་གྱི་སྣུམ་ལ་གང་ལྟར་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཉི་མ་60རིང་ལ་ནི་ཕྱིར་འཐེན་ཅིག་བྱས་འདུག་ཨ་ནི་དེ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་དེར་ད་གྲོས་ཚོགས་ཚོགས་གཙོ་ཚོ་ལ་ཡ་བྱས་ན་ད་ཁ་སང་གྲོས་བསྡུར་བྱས་སོང་ལ་ཨ་ནི་ད་དུང་ད་ཨ་རི་ངོས་ནས་ཨི་རན་ལ་ཁས་ལེན་ཅིག་ག་རེ་བྱས་ལབ་ན། ད་དེ་ད་ཨ་རི་གའོ་ད་ཅིག་ཨི་རན་གྱི་པེ་ཤག་དང་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ནང་ནས་ད་ཨ་རི་གི་ཌོ་ལར་ཐེར་འབུམ་12ཙམ་གང་ལྟར་ད་ཉི་མ་60ནང་ལ་གང་ལྟར་སླེབས་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ཁས་ལེན་སོགས་བྱས་ཡོད་པའི་ད་གནས་ཚུལ་ཅིག་གང་ལྟར་དེ་ལ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ཨ་རི་ངོས་ནས་དེར་ད་ཅིག་གཞུང་བཞེས་བཏང་རྒྱུ་ཨ་ནི་ཨི་རན་གྱི་པེ་ཤག་དང་རྒྱུ་ནོར་དུ་སླེབས་ཀྱི་ཡིན་ན་མིན་ན་གང་ལྟར་ཨི་རན་གྱི་སྣུམ་ལ་གང་ལྟར་དཔལ་འབྱོར་ཉེས་པ་བཏང་སོགས་ཕྱིར་འཐེན་བྱས་པ་ད་དེ་གསལ་བོ་གསལ་རྐྱང་དེ་ག་ལ་གང་འཚམ་ད་ག་ལ་ཙམ་ཙམ་མ་མེད། ད་དེ་གང་ལྟར་གཏན་འཁེལ་རེད་བྱས། དེ་གཏན་འཁེལ་ག་རེ་བྱས་ལབ་ན། གཏན་འཁེལ་ག་འདྲ་ཟེར་རེད་བྱས་ལབ་ན། ད་དེ་ད་ཁ་སང་ཨི་རན་གྱི་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་པ་ནང་ལྟར་ག་ནི་དེ་གི་རྗེས་ནས་ད་ཨ་རི་དེར་ད་ཅིག་དཔལ་འབྱོར་བཀའ་བློན་དེ་ད་སི་ཊིབ་བྷི་སེར་ངོས་ནས་སྐད་ཆ་ད་རང་བཤད་ཀྱི་འདུག་ད་གང་ལྟར་ཉི་མ་60རིང་ལ་ད་དེ་ཕྱིར་འཐེན་བྱས་ཟེར། འདི་ཕྱིར་འཐེན་བྱེད་གལ་ད་དེ་ཉི་མ་60ནང་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་དགོས། ད་ཅིག་གི་གང་ལྟར་གྲོས་བསྡུར་ཚོ་ཡག་པོ་ཞིག་འགྲོ་ཡའི་ཆེད་དུ་ཨ་ནི་ཕྱིར་འཐེན་བྱས་ཡོད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་བྱས། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་རན་གྱི་སྣུམ་སྒང་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཕྱིར་འཐེན་བྱས་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་བྱས། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ཨ་རི་ངོས་ནས་དེ་འདྲའི་གང་ལྟར་ཨི་རན་ལ་གོ་སྐབས་དེ་སྤྲད་དེ་ཡང་ཨི་རན་འདྲ་ལ་ཆ་མཚོན་པ་ནས་ཞེ་པོ་ཅིག་གང་ལྟར་ཁེ་བཟང་རེད་ཡང་ཞེ་པོ་ཅིག་གང་ལྟར་རྒྱལ་ཁ་ཐོབ་རྒྱུ་འདྲ་བོ་ཅིག་རེད་ལ། ད་དེ་ག་རེ་ཟེར་ན་ད་དེ་གང་ལྟར་སྣུམ་ཚོ་ཅིག་རྒྱལ་སྤྱིའི་ཁྲོམ་ར་ལ་སླེབས་པ་ན་ནི་ད་དེ་ཚོ་ནི་ཡང་ཨི་རན་ལ་ཡོང་འབབ་ཞེ་པོ་ཞིག་རག་གི་རེད། འོ་དེ་འདྲ་སོང་ད་དེ་གང་ལྟར་ཡག་གི་ཕྱོགས་འདྲ་བོ་ཡང་མ་གང་ལྟར་ཨི་རན་ལ་གང་ལྟར་ད་ཅིག་ཁེ་བཟང་རག་རྒྱུ་འདྲ་བོ་རེད་ལ་ནི་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་མཁན་ཅིག་ཡོང་གི་འདུག་ཨ་ནི་དེ་གི་མཉམ་དུ་ད་ཁ་སང་ཨ་རི་ངོས་ནས་དེ་འདྲ་ད་ཅིག་ཨི་རན་ལ་ཕར་གའོ་ད་ཨི་རན་གྱི་སྣུམ་ཚོ་རྒྱལ་སྤྱིའི་ཁྲོམ་ར་ལ་བཙོང་ཆོག་ཡ་དེ་འདྲ་གི་ཆོག་མཆན་ཅིག་སྤྲད་རོགས། ད་ནི་དེ་འདྲ་ཆོག་མཆན་སྤྲད་ཡོད་ནི་འདི་ད་ཆོག་མཆན་སྤྲད་སོང་ན་ཡང་ཨ་རི་ངོས་ནས་གའོ་ཏིག་ད་སྒྲིག་འཛུགས་སོགས་ཅིག་ག་རེ་བྱེད་ཤག་ལབ་ན། ད་འདི་གང་ལྟར་ཨི་རན་གྱི་སྣུམ་དེ་རྒྱལ་སྤྱིའི་ཁྲོམ་ར་བཙོང་ཆོག་གི་ཡོད་ན་གང་ལྟར་རྒྱལ་ཁབ་ཁ་ཤས་ན་བཙོང་ཆོག་གི་མེད་ཟེར། དཔེར་ན་དང་པོ་དེ་ལ་ཝེ་ནེ་ཛུ་ལ་འདྲ་བོ་ཅིག་རེད། ཨ་ནི་དེའི་མཉམ་དུ་ནོར་ཐ་ཀོ་རི་ཡ། ཨ་ནི་དེ་གི་མཉམ་དུ་དེ་འདྲ་ར་ཤི་ཡའི་ངོས་ནས་ད་ཅིག་གི་ས་རྒྱུ་གི་ཡུཀ་རེན་ས་ཆ་ཡོད་རེད། འོ་ད་དེ་ཚོ་ནང་ལ་གང་ལྟར་ད་དེའི་སྣུམ་རིགས་ཚོ་གང་ལྟར་བཙོང་ཆོག་གི་མེད་པའི་དེ་འདྲ་ཡང་བས་གསལ་བོ་དེ་ལ་ཟེར་ཡོད་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་དེ་ཚོ་ལ་ཅིག་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སོང་ན་ཏིས་གང་ལྟར་འབྲས་བུ་ཞིག་ཐོན་གྱི་ཡོད་དེ་འདྲའི་རྣམ་པ་འདྲ་བོ་ཅིག་རེད་འདུག་བ། ད་དེ་དཔེར་ན་ཨ་རི་ངོས་ནས་ཨི་རན་ལ་དེ་འདྲའི་ཁས་ལེན་བྱས་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ལ་ཅིག་ད་ཁས་ལེན་སོགས་བྱས་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དཔེར་ན་ཆ་བཞག་ན་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz ཟེར་ཅིག་ སྒོ་ཕྱེ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨི་རན་གྱི་རྡུལ་ཕྲན་ལས་གཞི་སོགས་སྒང་ལ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་གིས་ད་ཅིག་བརྟག་དཔྱད་བྱེད་ཡ་ཡོང་བ་ལ་གང་ལྟར་ད་ཆོག་མཆན་སོགས་སྤྲད་ཡོད། དེ་འདྲའི་གང་ལྟར་ཕར་གསལ་བསྒྲགས་དེ་འདྲ་ཁ་སང་དུ་ཨ་རི་ངོས་ནས་བྱས་འདུག་གང་ལྟར་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་རན་ངོས་ནས་གང་ལྟར་ཨ་རི་ལ་ཅིག་ཁས་ལེན་སོགས་བྱས་ཡོད་གནས་སྟངས་ཅིག་རེད་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཕྱོགས་གཉིས་བར་ལ་གྲོས་བསྡུར་བྱས་ལ་ཏིས་ད་འབྲས་བུ་ཅིག་ཐོན་གྱི་ཡོད། དེ་འདྲའི་ད་རྣམ་པ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་དཔེར་ན་ག་ཟེར་དེ་གྲོས་བསྡུར་བྱས་ནང་ལ་ནི་ཨི་རན་ངོས་ནས་ཨ་རི་ལ་ཚུར་ཁས་ལེན་ག་རེ་བྱས་ན། ད་འདི་དང་པོ་དེ་ལ་རྒྱལ་སྤྱིའི་མཚོ་ལམ་དེ་སྒོ་ཕྱེ་ཡི་སྐད་ཆ་བཤད་རོགས། དཔེར་ན་དེ་འདྲས་ཀྱི་ཁས་ལེན་བྱས་ནང་ལྟར་གྱི་ཁ་སང་ཚེས་22ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ད་ཅིག་རྒྱལ་སྤྱིའི་མཚོ་ལམ་Strait of Hormuz དང་འབྲེལ་བའི་ཐོག་ནས་གསལ་བསྒྲགས་ཅིག་ག་རེ་བྱས་ལ། ད་དེ་རྦད་དེ་ཨི་རན་གྱིས་ཁས་ལེན་ཞེ་པོ་བྱས་སོང་ཟེར། རྦད་དེ་ད་དེ་ད་དཔེ་དཀའ་ངལ་རྩ་བ་ནས་མེད་པ་རྦད་དེ་ཧང་སང་ཡག་པོ་ཐོག་ནས་གང་ལྟར་སྒོ་དེ་གང་ལྟར་ཕྱེ་ཐུབ་ཡོད་རེད། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་ད་ཅིག་རྡུལ་ཕྲན་གྱི་ལས་གཞི་དེ་ཚོ་སྒང་ལ་ཡང་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཚོ་གིས་བརྟག་དཔྱད་བྱས་ཙང་ལ་ཁོ་ཚད་གཞི་དེ་གས་མེད་པ་རྦད་དེ་ཚད་གཞི་མེད་པའི་ཐོག་ནས་ག་དུས་བརྟག་དཔྱད་བྱས་ན་བྱེད་ཆོག་ཆོག་ཡོད་པའི་དེ་འདྲའི་གང་ལྟར་ཕར་ཁས་ལེན་དེ་འདྲ་ཨི་རན་བྱས་སོང་ཟེར་ལབ་ཡ་ལབ་ཀྱི་འདུག་ད་རེས་དེ་འདྲ་ལབ་ཀྱི་ཡོད་པ་ཡིན་ན་ཡང་ད་ལྟ་མཚོ་ལམ་སྒོ་ཕྱེ་དང་ཨ་ནི་ག་ཟེར་དེ་ད་ལྟ་རྡུལ་ཕྲན་གྱི་ལས་གཞི་སྒང་ལ་ཨ་ནི་རྒྱལ་སྤྱིའི་ཚོགས་པས་བརྟག་དཔྱད་བྱས་ཟེར་སྐོར་ན་ཡང་ཨི་རན་ངོས་ནས་ཡང་དེ་རིང་དུ་ཡང་ཏིས་འགྲེལ་བཤད་ལོགས་ཀ་དང་རྒྱག་གི་འདུག་དཔེར་ན། དང་པོ་དེ་ལ་ད་སྤྱིར་བཏང་ཉི་མ་60གི་ནང་ལ་མཚོ་ལམ་དེ་སྒོ་ཕྱེ་ཡོད་པ་ཡིན་ན་ག་ད་མ་འོངས་པ་དེ་མཚོ་ལམ་དེ་ཨི་རན་གྱིས་སྟངས་འཛིན་བྱེད་ཀྱི་དེ་འདྲའི་ག་ད་འདོད་པ་ཡོད་རྣམ་འགྱུར་དེ་ཁོང་ཚོ་བྱེད་བསྟན་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་གྱི་རྡུལ་ཕྲན་ལས་གཞི་སྒང་ལ་ད་རྒྱལ་སྤྱིའི་ཚོགས་པས་བརྟག་དཔྱད་བྱེད་མ་བྱེད་ལབ་མཁན་སྒང་ལ་ད་ལྟའི་ཆ་ལ་ཨི་རན་ངོས་ནས་དམིགས་བསལ་གྱི་དེར་སྒྲིག་འཛུགས་གསར་པ་རོགས་དང་དེར་ཁས་ལེན་དེར་ཁས་བྱས་མེད་ཟེར། མདོར་བསྡུས་བྱས་ན་གང་ལྟར་དེ་གི་ལས་གཞི་དེ་སྒང་ལ་ད་ཅིག་ཨི་རན་གྱི་ལྟ་སྟངས་དང་ད་ཨི་རན་གྱི་སྲིད་བྱུས་དེ་གང་ལྟར་སྔོན་མ་ག་རེ་ཡིན་པ་དེ་ད་ག་རང་ཡིན་པའི་དེ་འདྲའི་གསལ་པོ་དང་སོང་། སྔོན་མ་ག་རེ་ཡིན་པ་ལབ་ཤེས་ལ་རྡོག་རྡོག་གང་ལྟར་སྔོན་མ་1960སྐབས་སུ་ད་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་ཆིངས་ཡིག་ད་དེ་གི་ཆིངས་ཡིག་དེ་ཚོགས་མི་ཅིག་ཨི་རན་ཆགས་ཡོད། དེར་སོང་ད་དེའི་ནང་ལ་ག་རེ་ཡོད་རྒྱུ་ཅིག་མ་གཏོགས་ཡང་ད་ལྟ་དེ་ཚོ་ལ་ཨ་རི་ལ་དམིགས་བསལ་གྱི་དེར་ཁས་ལེན་གསལ་པོ་དེར་བྱས་མེད་པའི་ཡང་དེ་འདྲའི་གང་ལྟར་བས་ཁོ་ཚོ་གསལ་པོ་ཆགས་པ་ཅིག་བཟོ་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཕྱོགས་གཅིག་ནས་ཡང་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་བསྡུར་བྱས་ཡིན་ན་རེམ་ག་ད་གྲོས་ཆོད་བྱས་དང་དེའི་ག་ད་རྙོག་དྲ་ཚ་བོ་ཡང་ག་དེ་ཚོ་དེ། ཁ་ལོ་ང་ཚོ་ད་ཅིག་མཚམས་མཚམས་འཐོམ་གས་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་དཔེར་ན་ཨི་རན་ཕྱོགས་ནས་དེ་འདྲའི་གི་འདྲ་མ་འདྲ་བསྟན་གྱི་ཡོད། དེ་འདྲའི་གི་རྣམ་འགྱུར་སོགས་ལ་འདྲ་མ་འདྲ་བསྟན་གྱི་ཡོད་ལ་བརྟེན་བྱས་ཨ་ནི་ཨ་རི་ཁ་ཟེར་དེ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ནས་སྐད་ཆ་ད་རང་བཤད་འདུག་སྐད་ཆ་ག་རེ་བཤད་ལབ་ན། ད་སྤྱིར་བཏང་ད་ལན་ད་ཨི་རན་དང་ཨ་རི་གཉིས་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ཨི་རན་མཉམ་དུ་གང་ལྟར་གྲོས་བསྡུར་སོགས་བྱེད་སྐབས་སུ་ད་ཨ་རི་ཕྱོགས་ནས་དེ་གྲོས་བསྡུར་སྒང་ལ་ཅིག་འགོ་ཁྲིད་མཁན་དང་གང་ལྟར་དེ་ཚོ་ལ་ཏིས་གང་ལྟར་ཕེབས། གང་ལྟར་ད་ཅིག་མང་ཆེ་བ་ལྟ་མཁན་དེ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་ཆགས་རེད། དེ་འདྲ་སོང་ཙང་ད་གང་ལྟར་ད་ལན་ཨི་རན་མཉམ་དུ་གྲོས་བསྡུར་བྱས་ཀྱི་བརྒྱུད་རིམ་དེ་གི་ཁྲོད་ནས་ད་སྤྱིར་བཏང་ཨི་རན་གྱི་གྲོས་བསྡུར་བྱེད་མཁན་ཁོ་ཚོ་གི་རྣམ་འགྱུར་དེ་དང་ཁོ་ཚོ་ལྟ་ཡི་སྐབས་སུ་ཏིག་རྦད་དེ་མཚམས་མཚམས་རྦད་དེ་ལྕགས་སྲིན་པོ་ཞོག་ཆེད་དུ་མཚམས་མཚམས་རྦད་དེ་ཁ་ལོ་ད་འཐོམ་གས་དེར་གང་ལྟར་ཁོ་ཚོ་གི་ཅིག་བཟོ་གི་འདུག་ད་ཡིན་ན་དེ་འདྲ་བཟོ་བ་ན་དེ་གང་དེ་རྦད་དེ་ཧང་སང་ཡང་དེར་གས་ཡ་མ་རེད། གང་ལྟར། ད་གང་ལྟར་ད་ལྟ་བར་དུ་གྲོས་བསྡུར་བྱ་རྒྱུ་དང་ཏིས་གང་ལྟར་ད་འབྲས་བུ་ཐོན་སོང་། དེ་ཙམ་མ་ཡིན་པ་གང་ལྟར་ཨ་རི་ཡིན་ན་རེམ་ཡིན་ན་རེམ་གང་ལྟར་ཅིག་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོ་རང་འགྲོ་ཆ་ཚེ་བ་ན་ཨ་ནི་ཁོང་ཚོ་གི་རྣམ་འགྱུར་ག་རེ་བསྟན་རྒྱུ་དང་ཨ་ནི་ཁོང་ཚོ་གི་གང་ལྟར་ཅིག་ཁས་ལེན་ག་རེ་བྱ་རྒྱུ་དེ་ལ་གལ་བརྩི་གི་མེད་ཟེར། དེ་ལས་གལ་ཆེ་དེ་ཨ་ནི་དེ་ཚོ་ལག་བསྟར་ག་འདྲ་བྱེད་ཐུབ་ལག་ལེན་ག་ཚད་བྱེད་ཐུབ་ཀྱི་མེད་དེ་ག་ལ་ད་གལ་ཆེ་ཤོས་དེ་བརྩི་གི་ཡོད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ག་ད་ལྟ་ཆ་སྤྱིར་བཏང་ཨི་རན་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་ཁོང་ཚོ་གི་འདི་ད་རྣམ་འགྱུར་འདྲ་མ་རེ་བསྟན་གྱི་ཡིན་ན་དེ་ཧང་སང་ཡག་མ་རེད་ས། གཙོ་བོ་དེ་ང་ཚོ་ཁོང་ཚོ་གི་ལག་བསྟར་བྱེད་མ་བྱེད་ག་ལ་ལྟ་གི་ཡིན་ལ་འདིར་ཡང་ཁོ་རང་པས་ད་གསལ་བོ་འདྲ་བོ་ཅིག་ཟེར། དེ་བཞིན་ད་ཐེངས་མཉམ་དུ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་བསྡུར་དང་གྲོས་ཆོད་དེ་བཞག་ག་སུ་གང་ལ་ག་ད་ཕེ་ད་ཅིག་འགོག་རྐྱེན་ཤུགས་ཆེ་ཆེ་འདྲ་བོ་དེ་ད་དེ་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་བར་གྱི་དཀའ་ངལ་དེ་ཆགས་འདུག་འོ་དེ་འདྲ་སོང་ཙང་ད་ཨི་ཟི་རལ་དང་ནི་ཧེ་སི་བོ་ལ་གཉིས་བར་གྱི་དཀའ་ངལ་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་དུ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་དང་པོ་དེ་ལ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཏིས་ད་ལྟ་བ་དྲག་པོ་རེམ་ཏིས་ཁའུ་ད་ཅིག་རྒྱལ་ཞེན་ཤུགས་ཆེ་བོ་རྒྱུ་དེ་འདྲས་ཀྱི་འགོ་ཁྲིད་ཅིག་བ་བན་གི་བ་ཁོ་གྲོགས་ཆ་ཆ་ན་ནེ་ཐན་ཡ་ཧུ་བཀའ་བློན་གྱི་ནང་ལ་ཡོད་རྒྱུ་གི་གང་ལྟར་ད་ཅིག་བདེ་སྲུང་གི་ལམ་སྟོན་བཞིན་དེ་རིང་མི་ཆོག་ད་ཁོ་གི་ངོས་ནས་སྐད་ཆ་ཅིག་ག་ལ་བཤད་ལ་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨི་ཟི་རལ་ལ་ཉེ་གི་རྒྱལ་ཁབ་དེ་ངོས་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྩིས་གལ་དང་ཌོ་ནལ་ཁྲོམ་ལ་གང་ལྟར་ད། གང་ལྟར་ཌོ་ནལ་ཁྲོམ་ད་ལྟ་བར་དུ་ཨ་རི་ཨི་སི་རལ་ལ་ག་རེ་བྱས་ཡོད་དེ་དྲན་དགོས་རེད། གང་ལྟར་ཚོ་བཀའ་དྲིན་དེ་བསམ་ཤེས་ཐུབ་དགོས་རེད། ད་ཡིན་ན་ཡང་གང་ལྟར་ཨི་སི་རལ་གྱི་ཁ་ལོ་ད་ཅིག་བདེ་འཇགས་དང་ཨི་སི་རལ་ལ་རྒྱལ་ཁབ་དེ་གི་ཁ་ལོ་ད་ཅིག་དཀའ་ངལ་ཐོག་སླེབས་སྐབས་སུ་ཨ་ནི་ད་དང་པོ་དེ་མ་གཏོགས་སྲིད་འཛིན་ཁྲོམ་དང་པོ་བཞག་དེ་ར་ཁེལ་ཡ་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚོ་ལ་གང་ལྟར་དཀའ་ངལ་ཞེ་པོ་ཆགས་ན་ཨ་ནི་སྲིད་འཛིན་ཁྲོམ་ལ་ཡང་ཕར་ད་ཅིག་ངོ་རྒོལ་བྱེད་དགོས་ན་ངོ་རྒོལ་བྱེད་དགོས་རེད་ལབ་དེ་འདྲའི་གང་ལྟར་ཁོ་རང་བས་ཡང་གསལ་བོ་འདྲ་བོ་ཅིག་ཟེར། ཨ་ནི་ཁོ་གིས་དེ་འདྲ་གསལ་བོ་བཟོས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་ཨི་ཛི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཡང་ཅིག་ད་གསལ་བོ་ལབ་ཡོང་ཁོ་ད་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ནི་ཨི་ཛི་རལ་ངོས་ནས་ཕར་ད་ཅིག་ཁའོ་ཨ་རི་ལ་ཞེ་པོ་བརྟེན་བསྡད་དེ་ད་རྦད་དེ་ནོར་གྱི་འདུག་ཐབས་ཇུས་རང་བཞིན་ཐོག་མདོར་བསྡུས་བྱས་ན་གང་ལྟར་མཚོན་ཆ་གང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་གང་ཅིའི་ཐད་ནས་ཞེ་པོ་བརྟེན་བསྡད་འོ་དེ་སོང་ཙང་ད་དེ་བརྟེན་སོང་རྦད་དེ་ད་མཚམས་བཞག་ཐུབ་པ་དགོས་ཀྱི་འདུག་མདོར་བསྡུས་བྱས་ན་ཨི་ཛི་རལ་ཁོ་རང་ངོས་ནས་ད་ཅིག་མཚོན་ཆ་བཟོ་ཡ་ཡིན་ན་རེད། ཡང་མིན་ན་ཨི་ཛི་རལ་ཁོ་རང་ངོས་ནས་ད་སོ་སོ་སྲུང་སྐྱོབ་བྱེད་སྒང་ལ་ཐབས་ཇུས་དང་འཆར་གཞི་ག་རེ་བཏིང་གི་ཡོད་ཚང་མ་སོ་སོ་རང་གིས་བྱེད་དགོས་འདུག་དེ་མ་གཏོགས་རྦད་དེ་ཨ་རི་ལ་བརྟེན་ན་འགྲིག་གི་མེད་པའི་དེ་འདྲའི་ཁོ་རང་བས་བསམ་ཚུལ་བཤད། དམིགས་སུ་བཀར་བྱས་ད་དེ་འདྲ་ཡང་བསམ་ཚུལ་བཤད་གི་ད་དེ་ད་ཨ་རི་དང་ཨི་ཛི་རལ་གཉིས་བར་ལ་གང་ལྟར་ཆིངས་ཡིག་ཞིག་འདུག་ད་དེ་ཆིངས་ཡིག་དེ་གང་ལྟར་ཨ་རི་གིས་ན་ནི་ཨི་ཛི་རལ་ལ་ཕར་མཚོན་ཆ་དང་གང་ལྟར་དེ་འདྲའི་ཐོག་ནས་རྒྱབ་སྐྱོར་བྱས་དེ་འདྲའི་ཆིངས་ཡིག་དེ་གི་ཆིངས་ཡིག་དེ་ཕལ་ཆེར་སྔོན་མ་2018་སྐབས་སུ་བཞག་འདུག་ད་ནི་དེ་གི་ཆིངས་ཡིག་དེ་2028་ལ་དེ་རྫོགས་ཀྱི་འདུག་འོ་དེར་ད་དེ་མ་རྫོགས་མཁན་ལ་གང་ལྟར་ཨི་ཛི་རལ་ངོས་ད་ཅིག་བྱེད་དགོས་ཀྱི་ཡོད་དེ་འདྲའི་ཁོ་རང་བས་ད་ཡང་བསམ་ཚུལ་ཅིག་བཤད། ཨ་ནི་དེ་གི་མཉམ་དུ་ད་དུང་དེ་ད་ཨི་ཛི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་སྐད་ཆ་ག་རེ་བཤད། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་བསྡུར་སོགས་དེ་ཡག་པོ་འགྲོ་ཐུབ་ཡ་ཆེད་དུ་ཨ་ནི་ཨི་ཛི་རལ་ངོས་ནས་ལེ་པ་ནན་ལ་བཙན་འཛུལ་བྱས་ཡིན་ནའང་རེད། ཡང་མིན་ན་ལེ་པ་ནན་གཏོར་སྐྱོན་བཏང་ཚང་མ་མཚམས་བཞག་དགོས་དེ་འདྲའི་བས་ད་ཅིག་གནོན་ཤུགས་སུ་ར་ཞེ་པོ་སླེབས་འདུག་ད་དེར་གནོན་ཤུགས་སླེབས་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ད་ལེ་པ་ནན་གཏོར་སྐྱོན་བཏང་དེ་སྐབས་ཤིག་མཚམས་བཞག་གི་ཡོད་ན་གང་ལྟར་ལེ་པ་ནན་ལྷོ་ནང་ལ་ཨི་ཛི་རལ་དམག་མི་ངོས་ནས་ས་ཆ་ཞིག་ཟ་ད་དེ་ས་ཆ་ཟ་ཡ་དུ་རྩ་བ་ཉིད་ནས་ད་ལྟ་ཚེ་ལ་བློས་གཏོང་བྱེད་ཀྱི་མ་རེད། ད་དེ་ཙམ་མ་ཡིན་པ་གང་ལྟར་ལེ་པ་ནན་ལྷོ་ནང་ད་ལྟའི་ཆར་ཨི་ཛི་རལ་དམག་མི་ངོས་ནས་ལས་འགུལ་ཡིན་ན་རེད། ཡང་མིན་གང་ལྟར་ཕ་གི་ནང་ལ་ག་རེ་མོ་ག་རེ་བྱེད་འདི་ཚང་མ་ཨི་ཛི་རལ་དམག་མི་ཁོ་རང་གི་ཐོབ་ཐང་དང་ཁོ་དབང་ཆ་ཞིག་མ་གཏོགས་གཞན་མ་སུ་གང་ཞིག་དེ་ག་ལ་སྟངས་འཛིན་བྱེད་ཐུབ་ཡས་མེད་པའི་དེ་འདྲའི་གང་ལྟར་བས་ཡང་གསལ་བོ་ཅིག་གསལ་ཞོག་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་ད་ལྟའི་ཆར་ཨ་རི་དང་ཨི་ཛི་རལ་གཉིས་བར་གྱི་འགལ་ཟླ་དེ་དང་ག་ལ་གང་འཚམ་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་རེད། ད་དུང་ག་ད་ག་ད་བདེ་སྲུང་བཀའ་བློན་སྐད་ཆ་བཤད་སྟངས་རེད། ནེ་ཐན་ཡ་ཧུ་ག་ད་ཁོ་ཚོ་ཚང་མས་སྐད་ཆ་བཤད་སྟངས་དེ་སྐབས་སུ་ད་ད་ལྟ་ཚེ་ལ་རྦད་དེ་ཨ་རི་ལ་བརྟེན་ཡས་མི་འདུག་རྦད་དེ་གང་ལྟར་ཨ་རིས་ག་རེ་བྱེད་རྒྱུ་ཚང་མ་ང་ཚོ་ཅིག་བྱེད་ཐལ་ན་ནི་ང་ཚོ་ལ་གྱོང་རག་ས་རེད་ལ་དེ་འདྲའི་ཁོ་ཚོ་རྣམ་འགྱུར་བསྟན་གྱི་འདུག་འོ་དེ་ཚོར་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་གང་ལྟར་ད་ཨ་རི་དང་ཨི་ཛི་རལ་གཉིས་བར་གྱི་འགལ་ཟླ་དེ་ག་ལ་གང་འཚམ་ད་ཆེ་ཚད་མཐོ་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་འདྲ་ཁ་སང་ཚེས་ག་ཟེར་དེ་21་ཉིན་ཚོ་ལ་ནི་ཨ་རི་དང་ཨི་རན་གཉིས་ཁ་ད་སྐུ་ཚབ་བར་ལ་གྲོས་བསྡུར་བྱས། དེ་ད་ནི་ག་ད་ཁོ་གཉིས་གྲོས་བསྡུར་དེ་ཚར་ཡིན་ན་དེ་གྲོས་བསྡུར་དེ་ཚར་ཡོད་པ་ཡིན་ན་ཡང་གང་ལྟར་ཅིག་ད་ང་ཚོ་དབྱིན་ཇི་སྐད་ཤོད་ན་ technical issue། technical issue ལབ་སྐབས་སུ་ད་གནད་དོན་གལ་ཆེ་ཁ་ཤས་ག་ལ་ད་རུང་ག་ད་ཕར་མུ་མཐུད་གྲོས་བསྡུར་བྱེད་ཀྱི་གནས་སྟངས་རེད་འདུག་ད་དེ་སྐབས་སྤྱིར་བཏང་གྲོས་བསྡུར་གལ་བྱེད་སྐབས་སུ་སྐུ་ཚབ་ཅིག་གལ་ཆེ་དེ་ཡར་མར་དེ་ནས་ག་ད་ཕྱོགས་གཉིས་སྐུ་ཚབ་ག་ད་ཏིས་ད་ག་ད་སྐུ་ཚབ་གཞན་མ་ད་ཡོང་བྱས་ཕར་གྲོས་བསྡུར་མུ་མཐུད་བྱེད་འདུག་འོ་ད་དེ་གི་གྲོས་བསྡུར་བྱས་ཏེ་ཕལ་ཆེར་ཁ་སང་ཚེ་ད་ཚེས་22་ཀྱི་ཉིན་སུ་ལ་ད་དེ་མཇུག་རེད། དེ་མཇུག་སྒྲིལ་ཚར་རེད་རྗེས་ན་ནི་ཁོ་ཚོ་ངོས་ནས་ད་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་ངོས་ནས་ཚོགས་པ་འདྲ་བོ་བཞི་ཞིག་བདམས་འདུག་ད་དེ་གི་ཚོགས་པ་དེ་བཞི་ཚོགས་པ་བཞི་དེ་བདམས་མཁན་དམིགས་ཡུལ་ད་དེ་དང་པོ་དེ་ལ་ཚོགས་པ་དང་པོ་དེ་གི་ལས་ཀ་དེ་ག་རེ་བྱས། ད་དེ་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་དང་ཕྱིར་བསྡུ་ག་རེ་བྱས། དེ་ཚོ་ཕྱིར་འཐེན་ག་རེ་ག་རེ་བྱེད་གང་ལ་ལྟ་ཉན་དེ་ཚོ་གང་ལ་གྲ་སྒྲིག་བྱེད་མཁན་དེ་ཚོགས་པ་དང་པོ། ཨ་ནི་དེ་མཉམ་དུ་ཚོགས་པ་གཉིས་པ་དེ་ད་དེ་ད་ལྟ་ཨི་རན་གྱི་ནུབ་རྡུལ་ཕྲན་དང་ད་རྡུལ་ཕྲན་གྱི་ལས་གཞི་དེ་ཚོ་གང་ལ་ལྟ་ཉན་དེ་ཚོགས་པ་གཉིས་པ། ཨ་ནི་དེ་མཉམ་དུ་ཚོགས་པ་གསུམ་པ་དེ་ད་དེ་ད་ཨི་རན་སྒོ་ནས་ཡར་འཛུགས་སྐྲུན་བྱེད་སྟངས་དང་དཔལ་འབྱོར་དང་འབྲེལ་བ་ཅིག་གང་ལ་ལྟ་ཉན་དེ་ཚོགས་པ་གསུམ་པ། ཨ་ནི་དེ་མཉམ་དུ་ཚོགས་པ་བཞི་པ་དེ་ད་དེ་ག་ད་ཁོ་ཚོ་གི་གྲོས་ཆོད་བཞག་ཡོད་ཟེར་ན་ཁས་ལེན་བྱས་པ་ནང་ལྟར་གྱི་ད་དེ་ཕྱོགས་གཉིས་ངོས་ནས་ལག་ལེན་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད་མེད་གང་ལ་ལྟ་ཉན་དེ་ནི་ཚོགས་པ་བཞི་པ་འདྲ་ཡིན་པའི་དེ་འདྲའི་ཡང་གནས་ཚུལ་ཅིག་ཐོན་གྱི། དེ་བཞིན་ད་ཐེངས་འདི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་22་ཉིན་སོགས་ལ་ནི་ཁ་ས་དེ་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོ་ངོས་ནས་ནི་ཡང་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨ་རབ་རྒྱལ་ཁབ་ཚོ་ཚང་མ་གང་ལྟར་དཔུང་སུ་ར་ཅིག་བསྒྲིགས་བྱས་ནི་ཨི་རན་ལ་ཕར་ཁ་ལོ་ད་ཁ་གཏད་བཅག་ཡ་སུ་ར་ཡིན་ན་ཡང་མ་གང་ལྟར་ཨི་རན་ལ་ཕར་བེད་དེ་ཞེ་པོ་ཅིག་ཁ་ལོ་ད་དཀའ་ངལ་སྤྲད་དེ་འགྲིག་གི་ཡོད་མ་རེད། དེ་བྱས་ན་གང་ལྟར་ས་ཁུལ་ད་ག་རང་བདེ་འཇགས་ལ་བེད་དེ་དཀའ་ངལ་ཞེ་པོ་བཟོ་བཟོ། དེ་ར་སོང་ད་ལྟ་ཟེར་ལ་གང་ལྟར་ཕྱོགས་ཚང་མ་ནས་གང་ལྟར་གུ་ཡངས་ཀྱི་བསམ་བློ་སུ་ར་བཏང་བྱས་ནི་ཕན་ཚུན་བར་ལ་བསྟུན་མཁས་བྱེད་དགོས་དེ་གལ་ཆེ་བོ་ཡིན་པའི་དེ་འདྲའི་ཡང་བསམ་ཚུལ་འདྲ་བོ་ཅིག་བཤད། དེ་ཕྱི་ད་ཐེངས་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་22་ཉིན་འགོ་ཚུགས་བྱས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་དེ་ཡང་ད་དཀྱིལ་ཤར་ནང་ལ་འཚམས་གཟིགས་ཤིག་ལ་འགྲོ་འདུག་ད་དེ་ཕལ་ཆེར་ད་དཀྱིལ་ཤར་ནང་ན་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དང་ད་ཨ་རབ་ཀྱི་རྒྱལ་ཁབ་འདུག་ད་དེ་ཚོ་ནང་ལ་ཡང་ཁོ་རང་འཚམས་གཟིགས་ཤིག་ལ་འགྲོ་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཛི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེ་རིང་དེ་ལ་ངས་མཚམས་རེ་དེ་གི་མཉམ་དུ་ཡང་ད་ལྟ་ག་ཟེར་དེ་ རྗེས་ལ་ཡང་གནས་ཚུལ་གལ་ཆེ་དེར་ཕལ་ཆེར་སླེབས་ཐུབ་ཁག་རེད་ཟེར། སླེབས་ན་ཡང་ངས་གོ་ནས་ཉན་འདུག་ཟེར། དེ་སྐབས་ཚང་མ་གཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་གི་ལ་ནི་ངས་བརྙན་ཐུང་ངས་ཚང་མ་ལ་ང་རེ་བ་ཅིག་ག་རེ་བྱོས་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ། ཨ་ནི་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།